ཀེ། ད་ཀེ། ད་དེ་གི་ད་ཆུ་ཚོད་གི། ཚོད་གི་དུ་མ་ན་ནི། ཁྱེད་ནི་ཁྱེད་ནི་ཞུགས་དང་ད་རྣམ་པ་ཚང་མ་བསྡད་ཟིན་ད་ལ་དྭགས་ལ་མ་ལས་ཁྱེད་ནི་འགྲིག་གི་ཡོད་ད་ཁྱེད་ནི་ཞུགས་འདུག་ད་ཁྱེད་ནི་ཁྱེད་ནི་ཨ་ནི་ཚང་མ་དེ་མ་ན་ནི་ད་ཨ་ནི་ཚང་མ་བིས་ནེ་སི་རེད་ཁ་ལག་རེད་ད་ཁྱེད་ཁྱེད་ལས་ས་ཁྱེད་ནི་ཞུགས་འདུག་ད་ད་ཚང་མ་དེ་མ་ན་ད་དེ་དེ་པ་མི་དེ་ཨ་འགྲོ་ཨ་རྒྱ་རོ་ན་ཤོད་ཁྱི་པར་ན་དེ་ཚོ་ན་ཨ་ནི་པ་བ་ད་ན་ད་དེ་ཚོ་ད་ད་སི་ཁྱི་པོ་ཞུགས་འདུག་ཨ་ང་ཏན་ཏན་ལ་ཞྭ་མོ་ཞེས་བྱོས་ལ་ལ་ལ་ཟེར་ནས་དེ་ཁྱི་ནི་རྒྱལ་དུ་ད་ལྟ་ཞྭ་མོ་ཞེས་བྱུང་འདུག་ཨ་ནི་མ་སི་ཁྱི་འདུག་ཨ་ནི་ད་ལྟ་དེ་ཁྱི་མ་ལ་རྒན་པོ་དེ་ཁྱི་ན་ང་ཚོ་ཤ་ཡོད་པ་དེ་འདུག་པས་ན་དེ་སི་ཕན་མ་ཐུབ་པ་དེ་འདྲ་ན་དེ་ནི་དེ་ཕེ་རོ་ནང་ཞོལ་རེད། དཔེ་མ་སི་ཡག་པོ་རེད། དཔེ་བཟང་པོ་རེད། ད་དེ་ཅིག་ལས་ཀྱི་དེ་ཤེས་ཐུབ་པ་ཡིན་ན་འོ་ད་ང་རང་ཚོ་ལ་དྭགས་ལ་མ་སླེབས་ནས་ཡོ་རོབ་ནས་བྱེད་པ་དེ་ཚང་མ་རག་ཤག་ཨ་ནི་དེ་སུམ་ཅུ་ཚང་མ་རག་ཤག་དེ་ད་ང་རང་ཚོ་ཞྭ་མོ་ཞིག་ཤག་ནས་ཞུ་གི་རེད། དཔེ་མ་སི་ཡག་པོ་འདུག་མ་ཚ་གི་དེ་ཚོ་ལ་ཚང་མ་ཚང་མ་སོ་དེ་དཔེ་མ་སི་སྐྱིད་པོ་འདུག་རྣམ་པ་ཚོ་ལ་རྗེས་མ་ང་རང་དེ་འདྲ་བའི་ཕན་ཚུན་ཞུ་བ་ཡོད་ཤག་ཨ་ལོ་ཤ་རང་ཚུགས་མ་ཤ་ཤ་མ་ཕེ་དེ་ཡ་ལ་ཡ་ཨ་ནི་ཆུ་ཁོ་ར་ཡོད་ན་དཔེ་མ་སི་སྐྱིད་པོ་འདུག་མི་མང་པོ་ཕེབས་ཤག་ལགས་སོ་ད་རེད། ཨ་ཀེ་ཐེང་ཀིའུ།